ཡོང་ན་ཡང་ཙི་གེ་ཟིག་དྲག་ནི་རེད་ལ་ད། ཡ་ད་འདི་ནས་ཟེར་ཡ། ཡ། དེ་ཁྱོད་ཀྱིས་དཀའ་དོག་སྦ་བུན་ཞེས་པའི་རྟགས་ཞོག་རི་མོར་བྱེད་པའི་དཀའ་དོག་ལི་ཁ་ཏི་ཞེས་པའི་ཚིག་གྲོགས་ཞོག་ཡ་ད། དེ་གི། མཐར་གནས་ལ་གཉིས་སུ་དབྱེའོ་ཞེས་པའི་ན་ཡིག་གཉིས་བརྗོད། ན་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། དེ་གི། དེ་ཚིག་མཐའ་དང་རྫ་ས་རྣམས་ལ་ཡང་ནའོ་ཞེས་པའི། དེ་གི་ན་ཡིག་གོང་མ་རྗེས་སུ་ང་རོ་ཞེས། ད་འདི་ཡི་ཐད་ཀར་འདི་བྱས་བྲིས་དང་རྗེས་སུ་ང་རོ་ཞེས། དེ་གི། དེའི་ལ་ལ་ལའོ་ཞེས་པའི། དེ་གི་ན་ཡིག་ཕྱི་མ་ལ་ཡིག་ཏུ་བསྒྱུར། ལ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་སྲོག་མེད་ལི་ཐོག་ཏུ་དྲངས། ད་མོ་ཡི་བཞག་ན་དེ་མི་ཟེར་རེད། མདོ་ཚིག་དེ་ཆ་ཚིག་འདོན་དགོས་གི་ད། ད་ཐོག་མར་མདོ་ཚིག་དེ་འདོན་རྒྱུ་ནི་མཐར་གནས་ལ་གཉིས་སུ་དབྱེའོ་ཟེར་གོ་ནི་དེ་གཅིག་འདོན་དགོས། དེ་གི་ཚིག་མཐའ་དང་རྫ་ས་རྣམས་ལ་ཡང་ནའོ་ཞེས། དེ་ན་ཡིག་གོང་མ་རྗེས་སུ་ང་རོ་ཞེས་དགོས། དེ་གི་དེའི་ལ་ལ་ལའོ་ཟེར་གོ་ནི་གི་ན་ཡིག་ཕྱི་མ་ལ་ཡིག་ཏུ་བསྒྱུར་དགོས། ད་དེའི་མདོ་ཚིག་གསུམ་ཡོད་གི་དེ་ཞིག་ག་ད་མདོ་ཚིག་གསུམ་པོ་ཤེས་ཡ་གཏོང་ར། ད་དེའི་གོ་དོན་དུ་ད་མོ་ཡིན་འདང་རྒྱབ་དུས་ཤེས་ནི་རེད། ད་འདི་དེ་མི་དེ་དེ་གའི་དེ་ཉག་གི་ཉོག་གི་དེ་གའི་དཀའ་སེ། དེ་གི་ད་ཁ་ལ་མ་ཡིན་ནོ་ཟེར་གོ་ནི་དེ། ཁ་ཡིག་ཕ་རོལ་ལ་ད་ལྟའི་ཙི་ཉིད་དུ་འགྱུར་བ་མ་ཡིན་ཏེ། ཕ་རོལ་ན་ཁ་ཡོད་རྒྱུ་ཡིན་ན། དེ་ཚུ་རོལ་དུ་ད་ལྟ་འདར་ད་ན་ཡིན་རྒྱུ་ཡིན་ན་ར། དེ་ཀྲི་ཉིད་དུ་མི་འགྱུར་གི། ཀྲི་ཟེར་གོ་ནོ་མཐའི་དབྱངས་ལ་སོགས་པ་ཀྲིའོ་ཟེར་ངི་ན་ཅིག་བཤད་ནོ་དེ་རེད། ད་འདི་དེ་མཐའི་དབྱངས་ལ་སོགས་པ་དེ་ཀྲི་ཉིད་དུ་མི་འགྱུར་གི་གསུང་གོ་ནོ་དེ་རེད། ད་ཆི་ཟེར་དགོས་དེ་ན་ཁྱོད་ཀྱིས་དཀའ་དོག་སྦ་བུན་ཞེས་པའི་རྟགས་ཞོག་དེ་གི་ཟེར་ས་ལ་འཇོག་ཡང་མ། ཁྱོད་ཀྱིས་དཀའ་དོག་སྦ་བུན་ཞེས་པའི་རྟགས་ཞོག་ཡ་དེ་གི། དྲུག་གི་དཀའ་དོག་ཁུས་ཁྲ་ཞེས་པའི་ཚིག་གྲོགས་ཞོག་ཡ། དྲུག་གི་དཀའ་དོག་ཁུས་ཁྲ་ཞེས་པའི་ཚིག་གྲོགས་ཞོག་ད་ཆི་ཟེར་དགོས་གི་ཟེར་ཡང་ན། ད་འདི་རེད། ཁ་ལ་མ་ཡིན་ནོ་ཟེར་ཡང་། ཕ་རོལ་ན་ཁུས་ཁྲ་གི་ཁ་དུ་མཐོང་དུས་ཚུ་རོལ་གི་སྦ་བུན་གི་ན་དུ་ད་འདི་ད་སྤྱིར་བཏང་ཡིན་གྱི་ན་ཏྲ་ཁྲ་འདྲ་འདྲ་སྣ་དེ་ན་ཕྱིར་ལོག་སྣ་ལ་བསྒྱུར་དགོས་གི་རེད། ད་འདི་མ་བསྒྱུར་ར་ད་འདི་ཐད་ཀར་དྲངས་བཞག་ན་ཆོག་གསུང་གོ་ནི་རེད། འདི་ཕ་རོལ་གི་ཁ་ཡིན་ནི་གི། ད་འདི་ཁ་ལ་མ་ཡིན་ནོ་ཞེས་པའི་དེ་གི་ད་འདི་མདོ་ཚིག་ཁེ་རེ་འདོན་འཇོག་རྒྱུ་རི་མོ་སྒྲུབ་རྒྱུ་མེད་གི། ཁ་ལ་མ་ཡིན་ནོ་ཟེར་གོ་ནི་རྒྱུ་མཚན་གི་ན་ཡིག་དུ་ཁ་འདི་གཞན་པ་ཅང་བསྒྱུར་རྒྱུ་མེད་གི། མེད་དུས་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ན་སྲོག་མེད་ཁ་ཐོག་ཏུ་དྲངས། ཨོ་ད་འདི་མ་གཏོགས་མེད་གི་འདི། སྦ་བུན་ཁུས་ཁྲ། ད་སྦ་བུན་ཁུས་ཁྲ་དེ་ད་དེ་གཉིས་ཀ་མཚམས་སྦྱར་འཇོག་རྒྱུ་ནི་མཚམས་སྦྱོར་གི་ཡི་གེ་རེད་མོ། མཚམས་སྦྱར་འཇོག་རྒྱུ་མ་གཏོགས་མེད་གི། ད་ཅི་དེ་རེད། ཁྱོད་ཀྱིས། ཁྱོད་དྲུག་ན་ན་དེའོ་ག་ད་ཁྱོད་དྲུག་ན་ན་ཟེར་ན་ཞིག་ར་དེ་རེད། ད་དེ་མི་ཟེར་ཁྱོད་དྲུག་རེད། ད་དེ་མི་གི་དོན་དག་དེ་ཁེ་རེ་བསྒྱུར་རྒྱུ་མེད་གི། དེ་གི་ད་མཐའི་ཀྲི་ལས་སོ་གསུང་གོ་ནོ་དེ་རེད། ད་ཀྲི་ཟེར་གོ་ནོ་དེ་ཨ་ཅེ་ངི་ན་མང་ང་བཤད་ནི་རེད་དེ། ཚིག་མཐར་གནས་པའི་ཏྲ་དའི་ཕ་རོལ་གྱི་ཀྲི་ནི་ཁ་ཀྲི་རྣམས་སུ་འགྱུར་བ་མ་ཡིན་ཏེ། འོ་ད་ཀྲི་དུ་མི་འགྱུར་གི། ཁ་ཀྲི་རྣམས་སུ་འགྱུར་རྒྱུ་མེད་གི་གསུང་གི། ད་མཐའི་དབྱངས་ལ་སོགས་པ་ཀྲིའོ་དེ་ཨ་ཅེ་ངི་ན་བཤད་ནི་གི། མཐའ་གི་སྲོག་མེད་གི་ཡི་གེ། དེ་གི་ཡར་ནང་གི་སྲོག་ལྡན་གི་ཁ་གི་སྲོག་གི་ཨ་ཡིག་དེ་དེ་ཚང་མ་ཀྲི་ཞིག་འོ་ད་དུ་འགྱུར་རྒྱུ་ན་རྣམས་སུ་འགྱུར་བ་མ་ཡིན་ཏེ་ཟེར་གི། ཡ་ད་འདི་ཁེ་རེ་རི་མོ་ཡི་སྒྲུབ་མི་དགོས་ག་རེ། ཨ་ཅེ་ཁྱོད་དཔེ་ཅིག་ངོ་ལྟོས་བ་འདུག་གོ། དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་ཞོག་མིའི་སྐད་དོད་ན་ར་ཞེས་པའི་ཚིག་གྲོགས་ཞོག་ཡ་དེ་རེད། ད་ན་ར་ཞེས་པའི་ཚིག་གྲོགས་བཞག་དུས། ན་ར་ཞེས་པའི་ཚིག་གྲོགས་བཞག་པ་དང་། དེ་གི་ད་འདི་འདི་རེད། ཁ་ཀྲི་རྣམས་སུ་འགྱུར་ནི་མ་རེད། ཁ་ཀྲི་རྣམས་སུ་མི་འགྱུར་ནོ་ཆི་ཟེར། འདི་ན་ར་གི་ན་རེད་མ་གཏོགས་ཁ་ཀྲི་གི་ཁ་མ་རེད། ཨ་ད་ན་རེད། ད་འདི་མདོ་ཚིག་ཟེར་འདོན་རྒྱུ་ནི་ཆི་ཟེར། ཉ་མ་ལ་ཉ་མ་ཡང་ནའོ་ཟེར་དགོས་ནི་རེད། ད་འདི་ཕ་རོལ་གི་ ཁ་འདི། ཡི་གེ་འདི་ཚུ་རོལ་གི་ན་ར་ཟེར་གོ་ནོ་དེ་ཉ་ན་ན་ང་མ་ཟེར་གོ་ནོ་ན་ཡི་ད་བོ་ག། ད་ཉ་ན་ན་ང་མ་ཡི་རྗེས་ན་གོང་གི་ཀྲ་དེ། དེ་ཀྲ་ཁྲ་འདྲ་འདྲ་སྣ་དེ་བཞི་བ་མ་བོ་དེ་བསྒྱུར་དགོས་བྱུང་ན་ཡ་ད། དེ། འོ་ད་འདི་རི་མོ་བྲིས་ན་ཆོག་པ། འདི་རི་མོ་བྲི་དགོས་ཀྱི་ཟེར། ད་བྲག་གི་འདི་རི་མོ་བྲི་འཇོག་པ་དེ་དེ་ཁ། གྲི་གུ་ག་ཏོ་ཁ་ཏྲ་བཞི་ཡི་རྟགས་བྱུང་། གྲི་གུ་ག་ཏོ་ཁ་ཏྲ་བཞི་ཡི་རྟགས་བྱུང་། ཡ་ད་གྲི་གུ་ག་ཏོ་ཁ་ཏྲ་བཞི་ཡི་རྟགས་བྱུང་། མིའི་ག་ཏོ་ན་ར་བཞི་ཡི་ཚིག་གྲོགས་བྱུང་། མིའི་ག་ཏོ་ན་ར་བཞི་ཡི་ཚིག་གྲོགས་བྱུང་། ཡ་དེ་རེད་ད། འདི་ཁ་ཏྲི་རྣམས་ཀྱི་ཁ་ཏྲི་ཟེར་གྱི་མེད་གི། ཉ་མ་ལ་ཉ་མ་ཡང་ན་བོ་བཞི་ཡི་ཏྲ་ཡིག་སྣ་ཡིག་ཏུ་བསྒྱུར། ཉ་མ་ལ་ཉ་མ་ཡང་ན་བོ་བཞི་ཡི་ཏྲ་ཡིག་སྣ་ཡིག་ཏུ་བསྒྱུར། ཨོ་ད་ཏྲ་འདི་སྣ་བསྒྱུར་ཡང་གི་མ་གཏོགས་མེད། དེ་རེད་ད། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ད་དེ་རེད་ཡ། རེད། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་སོགས་མའི་སྣ་ཐོག་ཏུ་དྲངས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་སོགས་མའི་སྣ་ཐོག་ཏུ་དྲངས། ད་ངི་དཔེ་ཆ་འདི་ནང་ནོར་འདུག་གི་ཡ། ད་འདི་ནང་འདི་མི་ཟེར་རེད། ངི་དཔེ་ཆ་གི་ནང་ཡི་གེ་འདི་མོ་བྲིས་ཡོད་གི། འདི་ཏྲ་གི་བྲིས་ཡོད་གི། འདི་མི་ཚེ། ཁྱེད་ཅོ་ཡོད་གི་དཔེ་ཆ། སྣ་རིང་ནང་མེད་ཀ། ཁྱོད་དེ་ནང་མེད་ཀ། ཁྱེད་ཅོ་སྣ་རིང་དུ་ཨ་ཅོ། ཁྱོད་འདི་ལ་བཟང་ཅན་པོ་ཁྱེད་གཅིག་ར། ཁྱེད་ཡོད་གི། མི་འགྲིག་འོ་ད་ན་ཡི་ད་འོ་ཀ། ད་ན་ཡི་དགོས་ཡ། ངི་འདི་ན་ཡི་ཡོད་ནི་མ་རེད། ད་ཕྱིར་ལོག་ཡི་ད་འོ་ཀ་ཡ། ད་ཕྱིར་ལོག་ཡི་དེ་ན། ད་ཧ་དེ་དེ་ཀི་ངི་དཔེ་ཅིག་ངན་ད་འོ་ཀ་རེད་ཡ། ང་ད་འདི་ན་ཡི་དགོས་གི། དེ་ད་ཕྱིར་ལོག་ཏྲ་ཡི་རྒྱུ་གཏན་ནས་མེད་གི། ཁྱེད་ཆོ་དཔེ་ཅིག་ན་དེ་མེད་ཀ། འོ་ད་མེད་ན་འགྲིག་ད་འོ་ཀ་ཡ། འོ་དེ་རེད། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་སོགས་མའི་སྣ་ཐོག་ཏུ་དྲངས་བཞག་ན། ཁན་ན་ར་ཟེར། ཁན་ན་ར་ཟེར་གྱི་ན་དེ་མོ་ཟིག་བྲི་བོ་ག་དང་། མི་དྲུག་ཟེར་གྱི་ན་དེ་མོ་ཟིག་གི་སྐད་དོད་ཡིན་སོང་། ཁན་ན་ར་ཟེར། ད་འདི་གྲུབ་གཟུགས་གཉིས་ཡོད་ནི་རེད་ཡ། ད་གྲུབ་གཟུགས་གཉིས་ཡོད་ནི་རེད། ཧ་ལོ། ད་འདི། ཡ་དེར་ཡ། ད་གཞུག་མ་བོ་ཅི་དཔེ་ཅི་ངོ་ལྟོས་ཡ་དུ་དྲ་ཅི་དེ་ཡི་སྒྲུབ་འཇོག་གོ། གྲི་གུ་ག་ཏོ་ཁ་ཏྲ་བཞི་བའི་རྟགས་བྱུང་། མིའི་སྐད་དོད་ན་ར་བཞི་བའི་ཚིག་གྲོགས་བྱུང་། ཡ་དེ་དེ་དེ་ན་ར་གི་ན་དུ། དེ་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་ག། ཡོད་དེ་གོང་གི་ཁ་ཏྲ་གི་ཏྲ་དུ། ཙ་པ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་ག། ད་ཆི་ཟིག་འདོན་དགོས་ནི་རེད། ཙ་པའི་ཨ་བ་ལ་ཛ་བ། འོ། ཙ་པའི་ཨ་བ་ལ་ཛ་བ་འོ་ཞེས་ཏྲ་ཡིག་འདྲ་ཡིག་ཏུ་བསྒྱུར། འདྲ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདྲ་སྲོག་མེད་ན་ཐོག་ཏུ་དྲངས། ད་ཁན་ན་ར་ཟེར་གྱི་ན་ཡིན་རྒྱུ་ད། འདི་ན་གི་ཐོག་མདའ་ཕྱིར་ལོག་ཡོད་ག་ད། དེ་རི་མོ་སྒྲུབ་སུས་ན་ནི་རི་མོ་མ་བྲིས་ན་ཁྱེད་ཆོ་ལོ་འཆར་གི་འཆར་ག། གཅིག་གི་མཁས་པ་རེད་གོ། ད་དེ་རེད་ཡ། ཡ། དེས་ན་ད་འདི་སྒྲུབ་དགོས། འདི་ཀ་བ་ཅི། གྲི་གུ་ག་ཏོ་ཁ་ཏྲ་བཞི་ཡི་རྟགས་བྱུང་། འོ་དེ་རེད་ད། ད་འདི་དངུལ་བར་གྱུར་ཏོ་ཟེར་གོ་ནི་ཨ་ཚུ། བྲོས་སོང་ནི་ཡ་མཚན་དྲོན་པོ་ལགས་དངུལ་ཆུ་ཟེར་གོ་ནི་ན་དེ་མོ་ཟིག་སོ་གི་ད། དངུལ་བའི་སྐད་དོད། སིན་དན་དུ་ཞེས་པའི་ཚིག་གྲོགས་བྱུང་། སིན་དན་དུ་དེ་ཞེས་པའི་ཚིག་གྲོགས་བྱུང་། དེ་ད་འདི། ད་འདི་ཡིན་རྒྱུ་དེར་ཡིན་རྒྱུ་ཁ་ལ་མ་ཡིན་མཐའི་དྲི་ལུས་སོ་ཟེར་གོ་ནི། དེ་ད་ཁ་ཡིག་ཏུ་མི་འགྱུར་གི། ཧ་ར་དྲངས་འཇོག་རྒྱུ་མ་གཏོགས་མེད་གི། དྲངས་འཇོག་རྒྱུ་ཡིན་གྱི་ན། ད་འདི་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཏྲ་སྲོག་མེད་སི་ཐོག་ཏུ་དྲངས་སོང་ན། དེ་ད་ཁའི་ཁ་སི་ད་ཁ་སི་ཁ་སི་འདན་ཏི་འདྲ་ན་དེ་མོ་ཟེར་ཡ། འདི་ད་ཨ་ལགས་ཁྲོ་རུ་ཚེ་རྣམ་ཚང་གི། ཁྲོ་རུ་ཚེ་རྣམ་ཚང་གི་འདི་ཙ་པའི་ཨ་བ་ལ་ཛ་བ་འོ་ཟེར་གོ་ནོ་དེ་ཡི་ད་དེ་ཏྲ་འདྲ་རུ་བསྒྱུར་རེ་དྲངས་བྱུང་། ཏྲ་འདྲ་རུ་བསྒྱུར་རྒྱུ་ཡོད་ནི་མ་རེད། ཙ་པའི་ཨ་བ་ལ་ཛ་བ་འོ་ཟེར་རྒྱུ་གཏན་ནས་ཡོད་ནི་མ་རེད། རྒྱུ་མཚན་ཆི་ཟིག་གི་རེད་ཟེར་དུས་དེ་ས་དང་། ཡི་གེ་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་གི་ཨི་རེད། དེ་ལྟ་དགོས་ནི། དེ་མ་ཡིན་དུས་བསྒྱུར་རྒྱུ་ཡོད་ནི་མ་རེད། ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་གི་མ་ར། ཧ་ཡ་ཝ་ར་ལ་ཉ་ན་ན་ང་མ་ཛ་དྲ་ད་ག་པ་ཛ་དྲ་ད་ག་བ། ཁ་པ་ཚ་ཏྲ་ཏ་ཙ་ཏྲ་ད་ག་པ་ཤ་ཁ་ས་ཟེར་གོ་ནི། བ་གི་མ་སྣང་ཟིག་ཡོད་ཀ། དེ་གཉིས་ཀ་སྤྱིར་ན་འབྲེལ་མེད་དོན་གཞན་འདྲ་འདྲ་སྡེ་བ་ཁ་ཁ་རེད། དེ་ཡི་རྗེས་ན་ད་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་མིན་ནི་གི་ཙ་པའི་ཨ་བ་ལ་མཛའ་བོ་ཡེད་རྒྱུ་ནི་མ་རེད། ཨ་ལགས་ཁྲོ་རུ་ཚེ་རྣམ་ཚང་གི་སྒྲ་གཞུང་ཕྱོགས་བསྒྲིགས་ཟེར་དཔེ་ཆ་ཡོད་ནོ། དཔེ་ཆ་གཞན་པའི་ནང་ར་དེ་ཡོད་ན་ཐང་ར། དེ་ཙ་པའི་ཨ་བ་ལ་མཛའ་བ་བོ་ཟེར་དྲངས་ཡོད་གི། དེ་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་གི་མ་རེད། དགེ་རྒན་ཚང་དེ་ན་ཆི་ཟིག་ཡོད་གི་འདི། ཅི་གསུངས་ཡོད་གི། ང་དེ་ད་མ་ཐུབ་ད། ཅིག་ཐང་ན་ང་ཚ་རྒྱབ་བཞག་ན་ད། ད་གང་ཡོད་གི། ན་ལི་ཚ་ད་ལ་དྲུག་གི་སྐད་དོད། དྲུག་གི་སྐད་དོད་ཁ་ཏ་ཞེས་རྟགས་བཞག་མའི་སྐད་དོད་ན་ར་ཞེས་ད་ཉ་མ་ལ་ཉ་མ་ཡང་ན་དེ་ཡ་ཁན་ཏྲ། དྲུག་གི་སྐད་དོད་ཁ་ཏ་ཞེས་དངུལ་བར་གྱུར་གྱི་སྐད་དོད། སུ་མདའ་དུ་ཞེས། འདི་ལ་རྣམ་འགྱུར་མེད་པས། འོ་དེ་རེད། ད་སྲོག་མེད་སུ་ཏོག་ཏུ་དྲངས་ཟེར། དྲུག་ཏུ་དངུལ་བར་གྱུར་ཞེས་པ་མི་སྡུག་བསྔལ་བའོ་ཟེར་གོ་ནི་དེ་རེད། ད་ལྟ་མ་གཏོགས་མེད་གི། ད་འགྲིག་ད་གི་ཚ་མ་བརྗེད་ཟེར། ད་དེ་རེད། འདི་ཁྱེད་ཆོས་འོར་གི་མཉམ་པར་འཇོག་དགོས་ས་ཟེར། འདི་དྲུག་ཏུ་དངུལ་བར་གྱུར་ཏོ་ཟེར་གོ་ནི་དེའི་སྐབས་ཀྱི་སྐད་དོད་དེ་འདི། འདི་ཁིར་སང་གི་ཙ་པའི་ཨ་བ་ལ། སྒྲ་གཞུང་ཕྱོགས་འདི་ཁྲོ་རུ་ཚེ་རྣམ་ཚང་གི་ཙ་པའི་ཨ་བ་ལ་མཛའ་བ་བོ་ཞེས་པའི་ཏྲ་ཡིག་ཏུ་འདྲ་ཡིག་ཨ་བསྒྱུར་ཡི་ད་དེ། ད་འདྲ་ཡི་ད་དེ་དེ་ཡི་མ་ར་བསྒྱུར་ཞོག་དེ་ངི་མི་ཉན་གི་ཟེར་གོ་ནི། མི་ཉན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་དུས། ཧར་ནང་གི་ས་དེ་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ང་མིན་ན་ཙ་པའི་ཨ་བ་ལ་མཛའ་བ་ཡེད་རྒྱུ་ཡོད་ནི་མ་རེད། ད་ལྟ་ཞིག་ཨོ་དེ་རེད། ད་འདི་དབྱངས་ཅན་མ། ད་འདི་ད་ཕྱིར་ལོག་རེད་གོ། དབྱངས་ཅན་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ད་སྲོག་མེད་སུ་ཏོག་ཏུ་དྲངས། ཨོ་ད་ཧ་ར་འདི་རྣམ་འགྱུར་གཞན་པ་མེད་གི། ཧ་ར་དྲངས་འཇོག་རྒྱུ་མ་གཏོགས་མེད་གི་ཟེར། ད་འདི་ཁ་སི་ཁ་སི་དན་ཏི་ཟེར་རྒྱུ་ན་དེ་མིན་ཟེར། དྲུག་ཏུ་དངུལ་བར་གྱུར་ཏོ་ཟེར། ད་དངུལ་བར་གྱུར་ཟེར། ཨ་ཚོའི་དངུལ་ཆེ་ན་དེ་མིན་མ་ར་ཡོང་ཡིན། ཡ་མཚན་གི་དཀའ་ཁག་འདྲ་འདྲ་སྡུག་བསྔལ་འདྲ་འདྲ་རིག་ནོ་དེ་མིན་གི་མྱང་རེད་གསུང་གོ་གི་ཡ། ད་ལྟ་དེ་ཡིས་སྒྲུབ་དགོས། ད་འདི་ནི་དྲུག་ཏུ་དངུལ་བར་གྱུར་ཏོ་ཟེར་གོ་ནོ་དེ། དེ་ཙ་པའི་ཨ་བ་ལ་མཛའ་བ་བྱེད་རྒྱུ་མེད་གི། ཡ་དེ་གི་ན་ལི་ཚ་ཏ་ལ་སོགས་འོ། ད་བ་ར་ཨ་འགའ་མ་བཞིན་གྱི་རེད་ཡ། ད་གློ་བུར་བའི་རྐྱེན་དུ་བཞིན་དགོས་ནི། ད་འདི་ཀེ་རེ་དཀའ་མོ་དེ་མ་རེད་ར། ད་ཡང་ཅིག་གོ་བ་འདྲ་ནོ་མ་ལོན་ན། དེ་གི་དེ་མི་ཟེར་རེད་ད། ཚ་ཏ། སོ་སོར་བསྡུ་བའི་ཡི་གེ་ཕ་རོལ་ལ་ཚིག་མཐའི་ན་ལས་སག་ཨ་འགའ་མར་འགྱུར་ལ། དྲིད་དང་པོ་དང་ཀུན་ཐ་མར་སྟེར་བར་བྱ་སྟེ། དྲིད་ཟེར་རྒྱུ་ན་དེ་ཨ་ཚུ་ད་ཕྱིར་ལོག་ཆི་ཟེར་དགོས་ད། ཨ་གི་རྟགས་ཀ་ཏྲ་ཕྱིར་ལོག་ཅན་པོ་ཡིན་ན་དྲིད་ཟེར་རྒྱུ་རེད། ཀ་གི་རྟགས་ཀ་ས་གི་རྟགས་ཀ་ཀ་ཡོད་ས་ཅན་པོ་ཡིན་གྱི་ལྟ་བུ་ཡིན་ཟིག་གི། སག་ལྟ་བུ་ཡིན་ཟིག་གི། དེའི་མྱིང་ང་ཀིད་ཟེར་རྒྱུ་རེད་ད། ཀིར་ཀི་མཐའི་དབྱངས་ལ་སོགས་པ་དྲི་འོ་ཟིག་གོང་ནས་བཤད་གོ་ནོ། དབྱངས་ལ་སོགས་པ་དེའི་མྱིང་ང་དྲིད་ཟེར་གོ་ནོ། མཐའི་དབྱངས་ལ་སོགས་པ་དྲི་རེད། ཀིད་དང་པོ་དང་དྲིད་དང་པོ་དང་ཀུན་ཐ་མར་སྟེར་བར་བཤད་དེ། ཡ་དེ། རྒྱལ་བོའི་སྐད་དོད་ར་འཛིན་ཞེས་པའི་རྟགས་བཞག་རི་མོ་འབྲི་བའི་དེ་ཡོང་ན་ཚིག་གི་གོ་བ་འདྲ་ན་རྙེད་ཡོང་དེ། ད་དེ་གཅིག་ག་ཅིག། དྲིད་ཟེར་གོ་ནོ་དེ་འདི་ཡིན་ནི་རེད་ད། འདི་ན་འདི་ར་དྲིད། མཐའི་དབྱངས་འདི་དབྱངས་ལ་སོགས་པ། དེ་གི་ད་མཐའི་དབྱངས་ཟེར་གོ་དེ་འདི་རེད། འདི་མཛའ་གི་སྲོག་ག་ཨ་བཟོ་ནི་རེད་ཡ། དེའི་སྲོག་ག་ཨ་ད་ར་དེ་གི་ད་དེ་རྗེས་འཇུག་གི་ན་སྲོག་མེད་དེ་གཉིས་ཀའི་མྱིང་ང་དྲིད་ཟེར་ནི་རེད། མཐའི་དབྱངས་ལ་སོགས་པ་དྲི་བོ་ཟེར་གོ་ནོ་དེ་དེ་རེད། དེ་གི་ད་དྲིད་དང་པོ་དང་ཀུན་ཐ་མར་སྟེར་བར་བཤད་པའི་ཟེར་གོ་དེ། ད་འདི་ལྟ་བུ་ཟིན་གྱི་ན། འདིའི་མྱིང་ང་ད་ནིད་ཟེར་གོ་ནི་རེད། ནིད། ནིད་ཟེར་གོ་དེ་ན་སྲོག་མེད་ཅན་པོའི་མྱིང་ང་ནིད་ཟེར་རྒྱུ། ཀ་སྲོག་མེད་ཅན་པོའི་མྱིང་ང་ཀིད་ཟེར་རྒྱུ། ས་སྲོག་མེད་ཅན་པོའི་མྱིང་ང་སིད་ཟེར་རྒྱུ། འོ་ད་ཁིར་གི་མྱིང་འདྲ་ན་འདོགས་སྟངས་འདྲ་ནོ་དེ་མིན་ཟེར། ཡ་དེ་དེ་གི་ད་འདི་ཙི་ཙམ་ཟེར་གོ་ནོ། གསར་བཞེངས་གྲྭ་བའམ་རྒྱལ་པོ་བློ་གསར་བ་ཟེར་གོ། བློ་གསར་བའི་དོན་དག་རེད། ད་ཙི་ཙམ་ཟེར་གོ་ནོ་བློ་གསར་བའི་སྐད་དོད་ཙི་ཙམ་ཞེས་པའི་ཚིག་གྲོགས་བཞག། ཡ་ད། ཡ་ཙི་ཙམ་ཞེས་ཚིག་གྲོགས་བཞག་དང་། ད་ན་དེའི་ཚ་ཚ་ཏ་ལ་སག་འོ་ཟེར་གོ་ནོ་དེ་དགོས་ག། ཡ་དེ་རེད། ན་ལི་ཚ་ཏ་ལ་སག་འོ་ཟེར་གོ་གི་ཡ། འོ་དེ་རེད། ན་ལི་ཚ་ཏ་ལ་སག་འོ་ཞེས་པའི་སག་ཨ་འགའ་མ་བཞིན། ད་འདི་རེད། འདི་མྱིང་སག་ཨ་འགའ་མ་ཟེར་གོ་ནོ། ད་འདི་ཀུན། དྲིད་དང་པོ་དང་ཀུན་ཐ་མར་སྟེར་བར་བྱ་བའི་ཀིད་ཟེར་གོ་ནོ། འདི་མཐའ་མ་མཐའ་སྟེར་གོ། འདི་མྱིང་ཀིད་ཟེར་ནི་རེད། ཀ་རྗེས་འབྲེལ་ཅན་པོའི་མྱིང་ཀིད་ཟེར་ནི། ས་རྗེས་འབྲེལ་ཅན་པོའི་མྱིང་སིད་ཟེར་ནི། ཙ་རྗེས་འབྲེལ་ཅན་པོའི་མྱིང་དྲིད་ཟེར་ནི། དེས་ན་དེར་ཀིད་དང་པོ་དང་། འདི་དྲིད་དང་པོ་དང་ཀུན་ཐ་མར་སྟེར་བར་བྱ་བའི་མིང་གི་མཐའ་མ་ལ་སྟེར་དགོས་ཟེར་གོ་ནོ། སག་ཨ་འགའ་མ་བཞིན་གོ་ནོ་དེ། ཡ། ད་སག་ཨ་འགའ་མ་བཞིན་ཅིག་ཟེར། དེས་ན་སག་ཨ་འགའ་མ་བཞིན་ན། ཀ་རྗེས་འབྲེལ་ཡིན་པའི་ཕྱིར། ང་ཁ་སང་རྩེད་མོ་རྩེ་ནས་ཡོང་རོགས་ཡིན་ནི་རེད་ཟེར་གོ་ནི། ད་འདི་ཡོང་རོགས་ཡི་ཚར་སོང་ནི། ཡོང་ཀ་དབྱངས་ཀྱི་མ་འབབ་ཕ། ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲལ་བར་བྱའོ་ཞེས་སའི་སྲོག་ག་ཨ་ཕྲལ། ས་སྲོག་མེད་དུ་གྱུར་བའི་ཧ་ལམ་དེའི་མཚན། ཨ་འདི་ར་ས་བརྗོད་སྒྲོག་ཡི་ཀྱི་པོ་རེད་མ་གཏོགས་ད་བུད་སོང་ན་ཆོག་ནི། ཨ་བརྗོད་དོན་ཡིན་པའི་ཞེས། ཨོ་ད། འདི་ཨ་བརྗོད་དོན་ཡིན་པའི་ཞེས་དེ་ད་ས་སྲོག་མེད་དུ་གྱུར་བའི་ཧ་ལམ་དེའི་མཚན། ཨོ་ད་དུ་ཨ་ཅི་དུ་ཟེར་ཟ། ད་ཆི་ཟེར་དགོས་ནི་རེད་ཟེར་ན། ད་ས་དེའི་ཤ་ཚི་རྣམས་ལ་ཤ་ཚིའོ་ཟེར་དགོས་ནི་རེད་ཡ། ད་འདི་ས་ཟིན་མཐོང་དུས་འདི་ས་ཡིན་ཏེ། དེ་གི་ད་ཤ་ཚི་རྣམས་ལ་ཟེར་དུས་འདི་ཙ་ཚ་འཛའ་ཛ་ཉ་ཟེར་གོ་ནི། ཙ་ཚ་འཛའ་ཛ་སྣ་ཟེར་གོ་ནི། འདིའི་ནང་ན་དེ་མཐོང་བཞག་ནི། ད་འདི་ན་དེ་མཐོང་བཞག་ན་ཆི་ཟེར་དགོས་ནི་རེད་ཟེར་ན། དེ་ས་དེའི་ཤ་ཚི་རྣམས་ལ་ཤ་ཚིའོ་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར། ཐ་མ་ཅི་བསྒྱུར་ནི་དེ། ཐ་མ་ཅི་འདི་མང་ལས་ནི། ས་དེའི་ཤ་ཚི་རྣམས་ལ་ཤ་ཚིའོ་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར་བཞག་ནི། ད་ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཞེས་ན་ཡིག་རྗེས་སུ་ང་རོ་ཡི་དགོས་ནི། ད་ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཞེས་ན་ཡིག་རྗེས་སུ་ང་རོ་ཞེས། འདི་འོར་གི་ཡོང་རྒྱུ་རེད། ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཟེར་གི་ནོ་དེ་རི་མོ་དེ་སྒྲ་མདོ་ད་རུང་ཡོང་ནི་མ་རེད། འོར་གི་ཡོང་རྒྱུ་རེད། ད་ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཟེར་དུས་ད་འདི་ན་ཡིག་དེ་རྗེས་སུ་ང་རོ་ཡི་གི་ནོ་དེ་ད་དེ་རེད་ཡ། ཨ་ཅི་རྗེས་སུ་ང་རོ་དེ་རྣམ་པ་ཐམས་ཅད་དུ་ང་ཡིན་ནི་མ་རེད། ད་ཡོད་དོ་ཅོག་ཏུ་ཅིག་དུ་ཅིག་ང་ཡི། ཡོད་དོ་ཅོག་ཏུ་མ་ཡི་ལོག་ད་བླ་བྲང་ས་ར་འདི་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གོ་ཀ། ཧཱུྃ་ཟེར་རྒྱུ་ཡོད་ནི་མ་རེད། འདི་མཚམས་རེ་ན་ཡིན་ནི་རེད། མཚམས་རེ་མ་ཡིན་ནི། མཚམས་རེ་ང་ཡིན་ནི། ད་དང་ལྟ་བུ་ཟིན་ཟིག་གི་འདི་ན་དུ་འགྱུར་ཡོད། ད་ན་དུ་འགྱུར་སོང་ཡིན། ད་དེ་རྗེས་སུ་ང་རོ་ཟེར་ལོག་ད་མོ། ཨོ་དེ་རེད། དེ་ཁྱད་པར་ཡོད་ནི་རེད། དེ་གི་ད་ཅིག་དེ་གི་རྗེས་སུ་ང་རོ་སྡེ་བ་ལ་རང་རང་སྡེ་བའི་སྔ་བར་ལགས་ཟེར་གོ་ནོ་དེ་ད། ཁུངས་གཏུགས་ས་ད་སྒྲ་གཞུང་གཏུགས་ནི་རེད་ད། ཡ་མཚན་པ་ཟེར་རེད། ད་མོ་ཡིན་འདང་བརྒྱབ་ན། དེ་རེད། ད་ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཞེས་ན་ཡིག་རྗེས་སུ་ང་རོ་ཞེས། དེ་ཡི་ད་ན་ཡིག་རྗེས་སུ་ང་རོ་ཞེས་འཇོག་རྒྱུ་དེ་མ་གཏོགས་ད་མེད་ཁ་འདྲ་ཨེ་རེད། ད་རེད་ཡ། འགྲིག་ད་འོ་ག་ཧ་ར་གྲངས་འཇོག་རྒྱུ་མ་གཏོགས་མེད་གི་མོ། ད་ཤ། དབྱངས་ཀྱི་མ་འབབ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཤ་སྲོག་མེད་རྩི་ཏོག་ཏུ་དྲངས། འདི་མི་ཟེར་ར་ད། ར་འཛིན། ད་ར་འཛིན་ཆི་ཟེར་དགོས་ན། ར་འཛིན་ཤི་རྩ། ད་ར་འཛིན་ཤི་རྩ་བཀྲམ་འདྲ་ན་དེ་མི་ཟིན་ཚོ་གི། ད་དེ་རེད། ར་འཛིན། ཨོ་ད་དེ་མི་ཟེར་རེད། ད་འདི་དེར་གསར་བཞེངས་བྲི་བའམ་རྒྱལ་པོ་ལོ་གསར་བ་ཟེར་གོ་ནོ་དེ་མི་ཟེར། ད་ཁྱེད་ཀྱིས་དཔེ་ཅིག་ངོ་ལྟོས་བ་དུ་དྲ་ངི་འདི་རི་མོ་འདི་འོར་གི་ཁུར་མ་ཟིག་སྒྲུབ་གོ། ཨ་ཅི་དཔེ་ཅིག་ངོ་ལྟོས་བ་དུ་དྲ། རྒྱལ་པོའི་སྐད་དོད་ར་འཛིན་ཞེས་པའི་རྟགས་ཞོག་རྒྱལ་པོའི་སྐད་དོད་ར་འཛིན་ཞེས་པའི་རྟགས་ཞོག་ལོ་གསར་བའི་སྐད་དོད་ཙི་ཀྲིམ་ཞེས་པའི་ཚིག་གྲོགས་ཞོག་ལོ་གསར་བའི་སྐད་དོད་ཙི་ཀྲིམ་ཞེས་པའི་ཚིག་གྲོགས་ཞོག་ཡ་དེ་རེད། དེ་གི་ན་ལས་ཚ་ཏ་ལ་སག་འོ་ཟེར། ད་ན་ལས་ཟེར་དུས་དེ་ར་འཛིན་གི་ན་དེ་མཐོང་བཞག་ནི། དེ་གི་དེ་ད་ཚ་ཏ་ལ་སག་འོ་ཟེར་གོ་ནོ་དེ་རེད། ད་འདི་ཚ་ནས་ཏ་གི་བར་དུ། ཚ་ཁྲ་ཐ་ཙ་ཏྲ་ཏ་ཡི་གེ་དྲུག་ཕ་རོལ་ན་དེ་ཡི་གེ་དྲུག་པོ་གང་རུང་ཡིན་དགོས་གསུང་གི་ནི། ད་འདི་བྱས་ར། ད་ལྟ་ཅུ་འདི་ར་འཛིན་གྱི་ཙི་ཀྲིམ་བཞག་བཞག་ན་ཙི་དེ་ད་ཚ་ཏ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་གི། ཚ་ཁྲ་ཐ་ཙ་ཏྲ་ཏ་ཟེར་གོ་ནི་ཙ་དེ་དེ་སོ་སོར་བསྡུ་བའི་ཡི་གེ་དྲུག་པོའི་ནང་ཡོད་ག་ད་ཕ་རོལ་གི་ཙ་དེ་མཐོང་དུས་ཚུ་རོལ་གི་ན་དེ་ཟེར་གོ་ནི་རེད། ད་དེ་འདི་དེ་གཉིས་ཀའི་བར་དུ་སག་ཨང་ག་མ་ཟེར་རྒྱུ་ཟེར་དེ་མོ་ཟིག་བྱིན་དགོས་གསུང་གི། ད་ན་ལས་ཚ་ཏ་ལ་སག་འོ་ཞེས་པའི་སག་ཨང་ག་མ་བྱིན། ག་བརྗོད་དོན་ཡིན་པའི་ག་དེ་རེད། ག་རྗེས་འབྲེལ་ཡིན་པའི་ཞེས། དབྱངས་ཀྱི་མ་འབབ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་སའི་སྲོག་ག་ཨ་མ་རེད། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་སའི་སྲོག་ག་ཨ་ཕྲལ། ས་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། ཨ་བརྗོད་དོན་ཡིན་པའི་ཞེས། ཡ་དེ་རེད། ད་དེའི་ས་དེ་མཐོང་བཞག་ནི་རེད། དེ་ས་དེ་མཐོང་ཡི་དེ་ཕར་ནང་གི་འདི་ཤ་ཁིར་ཀའི་ཤ་འགྱུར་དགོས་བཞག་ནི། ས་དེའི་ཤ་ཙི་རྣམས་ལ་ཤ་ཙིའོ་ཞེས་ས་ཡིག་ཤ་ཡིག་ཏུ་བསྒྱུར། ད་དེའི་སག་ཨང་ག་མ་གི་ས་དེ་ཤ་ཡིག་ག་བསྒྱུར་སོང་། དེ་སྲོག་མེད་ཙི་རེད། དེ་གི་ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཞེས་པའི་ད་ར་འཛིན་གི་ན་དེ། ཚིག་མཐའ་དང་མཛའ་ས་རྣམས་ལ་ཡང་ནའོ་ཞེས་པའི་ན་ཡིག་རྗེས་སུ་ང་རོ་ཞེས། ཨོ་ད་ན་རྗེས་སུ་ང་རོ་ཡི་མཛའ་གི་ཐོག་དྲངས་བཞག་ནོ་དེ་རེད་ཡ། ད་དབྱངས་ཀྱི་མ་འབབ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཤ་སྲོག་མེད་རྩི་ཏོག་ཏུ་དྲངས། ད་ར་འཛིན། རབ་འཛིན་དེ་ཞ་ཙི་བྲམ་ཟེར་གོ་ནི་དེ་མོ་ཟིག་ལོག་སོང་ཟ། ད་རི་མོ་དེ་བློ་ཨེ་འཆར་གི་འཆར་གི། ཡ་ད་འཆར་གོ་ནི་བྱས་དང་ཡ། ཡ་ད་འདི་ཁུར་བ་ཅི་ཟིག་དྲན་བྱུང་། ཁྱོད་ཀྱི་སྐད་དུ་དབའ་བོན་ཞེས་པའི་རྟགས་བྱུང་། ཁྱོད་ཀྱི་སྐད་དུ་དབའ་བོན་ཞེས་པའི་རྟགས་བྱུང་། ཨོ་དེ་རེད། ཐག་ཐོགས་ཤིག་གི་སྐད་དུ་ད་ནོ་དུ་ཞེས་པའི་ཚིག་གྲོགས་བྱུང་། ཁྱོད་ཀྱིས་ཐག་ཐོགས་ཤིག་ཟེར་གོ་ནོ་དེ་མོ་ཟིག་གི་དོན་དག་ཡིན་སོག་གི། ཡ་དེ་རེད། ད་འདི་ཚིག་འདི་ཆི་ཟིག་འདོན་དགོས་གི་ཟེར་ན། ད་ཚིག་མཐའ་དང་མཛད་ས་རྣམས་ལ་ཡང་ན་བས་དགོས་ག་ད། འོ་དེ་གི་ད་འོང་མི་ཚར་ག་ད། ཨོ་དེ། འོ་ད། ད་ནོ་དེ། ཕ་རོལ་གི་དར་སྡེ་དེ། དར་སྡེ་མ་རེད། དེ་ད་ལྟ་བཤད་རྒྱུ་མེད་གི་དེ། ད་ལྟ་བཤད་རྒྱུ་མ་ཡོད་དེ། འདི་འོ་ད་ཚག་འདི་བཞིན་དགོས་ག་འོ་དེ་རེད། ན་ལི་ཚ་ཏ་ལ་སག་འོ་ཞེས་པའི་སག་ཨང་ག་མ་བཞིན། འོ་དེ་ད་སག་ཨང་ག་མ། འདི་ང་གཅིག་ཟིག་མ་འགྲིག་ག་ད། ཀ་བརྗོད་ཀ་རྗེས་འབྲེལ་ཡིན་པས་བྱས། ཀ་རྗེས་འབྲེལ་ཡིན་པས་བྱས། ག་ལ་བ་ལས་རིམ་པ་ལས་མ་འདི་ཡ་ཁྲ་རུ་ཞ་བོ་ཞེས་སའི་སྲོག་གི་ཨ་བྲལ། ག་ལ་བ་ལས་རིམ་པ་ལས་མ་འདི་ཡ་ཁྲ་རུ་ཞ་བོ་ཞེས་སའི་སྲོག་གི་ཨ་བྲལ། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཨ་བརྗོད་དོན་ཡིན་པས་བྱས། ཨ་བརྗོད་དོན་ཡིན་པས་བྱས། ད་ན་འདི་ད་འདི་ནི་འདི་ཟེར་རྒྱུ་མེད་གི། ཚིག་མཐའ་དང་མཛད་ས་རྣམས་ལ་ཡང་ན་འོ་ཡོད་གི་ར། ཕ་རོལ་གྱི་དར་སྡེ་དེ་འདི་དར་སྡེ་མ་ཡིན་པའི་རྒྱུ་མཚན་གྱིས་ས་ཏི་ཤ་ཙི་རྣམས་ལ་ཤ་ཙི་བཤད་རྒྱུ་མེད་གི། ཡ་དེ་དེ་མ་བུ་དེ་ད་དེ་ཚིག་མཐའ་དང་མཛད་ས་རྣམས་ལ་ཡང་ན་འོ་ཞེས་ན་ཡིག་རྗེས་སུ་ང་རོ་ཞེས། ཚིག་མཐའ་དང་མཛད་ས་རྣམས་ལ་ཡང་ན་འོ་ཞེས་ན་ཡིག་རྗེས་སུ་ང་རོ་ཞེས། ཡ་ད་རྗེས་སུ་ང་རོ་ཞེས་ཡང་ན་དེ། དབྱངས་ཅན་མ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ད་ཐོག་ཏུ་དྲངས། ད་འདིར་སྦ་བུམ། སྦ་བུམ་ས་ཏ། སྦ་བུམ་ས་ཏ་ནོ་ཏུ་ཟེར། སྦ་བུམ་ས་ཏ་ནོ་ཏུ། ད་སྦ་བུམ་ས་ཏ་ནོ་ཏུ་ཟེར་གོ་ནོ་ཏུ། ད་ཆི་ཟེར་ཁྱོད་ཐག་ཐོགས་ཤིག་ཟེར་རྒྱུ་ན་དེ་མོ་ཟེར། ད་འདི་གྲུབ་ཟིག་འགྲིག་ད་འོ་ག་ད། ཤ་ལི་ཙག་ཡང་ན་འོ་ཟེར་གོ་གི་ད། ད་ཚུ་རོལ་གི་ཡི་གེ་དེར་ཤ་ཕ་རོལ་ན་ཡོད་རྒྱུ་ན་ཚིག་མཐའི་ན་ལི་ཙག་ཨང་ག་མ་བྱིན་གྱི། སག་ཨང་ག་མ་བྱིན་གྱི་མ་རེད། ཙག་ཨང་ག་མ་བྱིན་གྱི་རེད། ཡ། ད་ན་མ་ན་རེད། ཁྱོད་ཀྱི་སྐད་དུ་སྦ་བུན་ཞེས་པའི་རྟགས་བྱུང་། ཁྱོད་ཀྱི་སྐད་དུ་སྦ་བུན་ཞེས་པའི་རྟགས་བྱུང་། འོ་དེ་དཔའ་བོའི་སྐད་དུ་ཤི་ར་ཞེས་པའི་ཚིག་གྲོགས་བྱུང་། དཔའ་བོའི་སྐད་དུ་ཤི་ར་ཞེས་པའི་ཚིག་གྲོགས་བྱུང་། དཔའ་བོའི་སྐད་དུ་ཤི་ར་ཞེས་པའི་ཚིག་གྲོགས་བྱུང་། འོ་དེ། དེ་ཤ་ལི་ཙག་ད་ཤ་ལི་ཙག་ཡང་འདི་ཕ་རོལ་འདི་ཤ་ཟེར་གྱི་ན་འདི་དེ་ཉན་ན་ན་ང་མ་གང་རུང་ཡིན་དོ་གི་མོ། ད་འདི་འགྲེལ་བ་གི་ནང་ཕ་རོལ་ན་ན་ལི་ཙག་ཡང་ན་འོ་ཟེར་གོ་ན་འདི་ན་ཡིན་དོ་གི། ད་བ་ར་ཙག་བཞིན་ན་ལི་ཙག་ཤ་ལི་ཙག་ཡང་ན་འོ་ཞེས་ཙག་ཨང་ག་མ་བྱིན། འོ་དེ། འདི། ད་ཨ་ན་མ་ན་རེད། ད་ཙག་ཨང་ག་མ་བྱིན་ན་དང་། འདི་གོ་རེད་ཡ། འོ་རེད། ད་ཀ་རྗེས་འབྲེལ་ཡིན་པས་བྱས། ཀ་རྗེས་འབྲེལ་ཡིན་པས་བྱས། དབྱངས་ཅན་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཁྲ་རུ་ཞ་བོ་ཞེས་ཙའི་སྲོག་གི་ཨ་བྲལ། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཨ་བརྗོད་དོན་ཡིན་པས་བྱས། འོ་དེ་རེད་ད། ད་ཆི་ཟེར་དགོས་འོ་ཟེར་རྒྱུ་ན་ད། ད་འདི་ཚུ་རོལ་ཏུ་ཙ་ཏྲ་ཏ་ཀ་པ་ཡིན་དོ་ག་འདི། ཙ་ཏྲ་ཏ་ཀ་པ་ཡིན་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་ནང་ཡོད་ག་ད། ཧ་ཡ་ཝ་ར་ལ་ཉན་ན་ན་ང་མ། ཟ་དྲ་དར་ག་བ། འོ་དེ་ཙ་པ། འོ་མེད་གི། ད་མེད་ན་ཙ་པ་ལས་ཤ་ནི་ཚ་བོ་དགོས་ཡ་ད། ཙ་པ་ལས་ཤ་ནི་ཚུ་རོལ་གི་ཡི་གེ་འདི་ཙ་ཡིན་གྱི་ན་འདི་ཕ་རོལ་ན་ཤ་ཡིན་ན་ཙ་པ་ལས་ཤ་ནི་ཚ་བོ་ཟེར་དགོས་ནོ། ད་ཤ་དེ་ཚ་བསྒྱུར་དགོས། ཙ་པ་ལས་ཤ་ནི་ཚ་བོ་ཞེས་ཤ་ཡིག་ཚ་ཡིག་ཏུ་བསྒྱུར། འོ་དེ་ད་འདི་སྤྱིར་བཏང་གི་ཕྲ་རིས་དེ་མེད་དགོས་པ་ད་མ་ཕྲ་ན་བ་ཅི། ཡ་ད་དེ་བསྒྱུར་ར་སོང་། ད་ཆི་ཟེར་དགོས་འོ་ཟེར་ན། ས་ཏི། འོ་ད་ས་ཏི་ཤ་ཙི་རྣམས་ལ་ཤ་ཙོ་ཡི་གོ་ག་ད། ད་འདི་ཙི་འདི་ཙ་ཐ་འདར་ད་ཉ་ཙ་ཙ་ཡིན་དོ་གི། འདི་ཙ་ཐ་འདར་ད་ན་གི་ནང་ཡིན་དོ། ཡ། ས་དེའི་ཤ་རྩི་རྣམས་ལ་ཤ་རྩི་འོ་ཞེས་པའི་དེ་གི་ན་ཡིག་ཉ་ཡིག་ཏུ་བསྒྱུར། ཙ་ཐ་འདར་ད་ཉ་ཟེར་གོ་ནོ་རེད། ཙ་ཐ་འདར་ད་ན་ཟེར་གོ་ནོ། ན་དེ་ཉ་དེ་ཕོ་དེ་གི་བསྒྱུར་གོ་ནོ། དེ་ན་ཡིག་ན་ཡིག་ཏུ་བསྒྱུར། ཡ་དེ་ད་ཅང་འཇོག་རྒྱུ་དེ་མིན་བསམ་གི། དེ་མི་ཤེས་འོ་སྐོམ་བྱུང་ཆེ། འདི་ཙི་གི་དཀའ་སེ་ཡིན་དོ་གི། ད་ཡིག་ཡིན་ཁ་ཅིག་ཨ་ཅི་ཟིག་དྲངས་རེད་ད། དེ་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཙ་ཕྱོགས་མེད་ཚིག་ཐོག་ཏུ་དྲངས། ད་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཉ་ཕྱོགས་མེད་ཚིག་ཐོག་ཏུ་དྲངས། ཨ་རེ་འདི་མིན། ད་སྦ་བན་ཡིན་གྱི། སྦ་བན་ཚི། ད་འདི་མེད་གང་སྦ་བན་ཚི་ར་ནི་ན་དེ་མིན་ཟེར་ཡིན་ན། གྲུབ་ཟླ་བ་ཀ། ད་དེ་ན་ད་འདི་འགྲིག་སོང་ངི། འོར་གི་ཁུར་མ་དུ་བྱ་གོ། འདི་ཁྱེད་ཆོ་རང་གི་མཉམ་པར་འཇོག་དགོས་ས་བས་ན་མཉམ་པར་འཇོག་ཨ་ཅི་དཔེ་ཅི་ངོ་ནས་བྱ་ད། ཨོ་འགྲིག་ད་འོ་གི་གྲུབ་ཟིག་རེད། ཨ་ན་མ་ན། ཁྱོད་ཀྱི་སྐད་དོད་སྦ་བན་ཞེས་པའི་རྟགས་ཞོག། ཁྱོད་ཀྱི་སྐད་དོད་སྦ་བན་ཞེས་པའི་རྟགས་ཞོག། དཔའ་བོའི་སྐད་དོད་ཤེས་རམ་ཞེས་པའི་ཚིག་གྲོགས་ཞོག། དཔའ་བོའི་སྐད་དོད་ཤེས་རམ་ཞེས་པའི་ཚིག་གྲོགས་ཞོག། ཤེས་ར། ཡ་ད་གི། ཤ་ལས་ཙག་ཡང་ན་བུ་ཙག་ཨ་འགའ་མ་བྱིན། ཡང་ན་བྱིན་ལ་ཡང་ན་མ་བྱིན་པ་གཉིས་ཡོད་ནི་དེ་རེད། ད་གི། ཀ་རྗེས་འབྲེལ་ཡིན་པའི་ཕྱིར། ད་གི། ཀ་ལ་བ་ལས་རིམ་པ་ལས་མ་འདས་ཨ་ཁྲ་རུ་བྱའོ་ཞེས་ཙའི་སྲོག་གི་ཨ་ཁྲར། ཙ་སྲོག་མེད་དུ་གྱུར་རི་ཧ་ལན་དེའི་མཚན། ཨ་བརྗོད་དོན་ཡིན་པའི་ཕྱིར། ཡ་ད་གི། ཙ་པ་ལས་ཤ་ནི་ཚ་བོའི་ཤ་ཡིག་ཚ་ཡིག་ཏུ་བསྒྱུར། ད་གི། ས་དེའི་ཤ་ཙི་རྣམས་ལ་ཤ་ཙི་བོའི་ཉ་ན་ཡིག་ཉ་ཡིག་ཏུ་བསྒྱུར། ད་རིམ་པ་བཞིན་དུ་དྲངས་གཏོང་ར་ད་འགྲིག་ད་འོ་ཀ། ད་སྦ་བན་ཚ་ཚི་ར་ནི་ན་དེ་མིན་ཟིན་སོང་། ཡང་ན་ཁྱོད་ཀྱི་སྐད་དོད་སྦ་བན་ཞེས་པའི་རྟགས་ཞོག། དཔའ་བོའི་སྐད་དོད་ཤེས་རམ་ཞེས་པའི་ཚིག་གྲོགས་ཞོག། ད་དེར་ཙག་ཨ་འགའ་མ་བྱིན་དགོས་ནི་མ་རེད་ཡ། ད་དང་ཙག་ཨ་འགའ་མ་མ་བྱིན་ནོ་དེ་ཡི་སྒྲུབ་བྱེད་རེད། དེ་ཙག་ཨ་འགའ་མ་མ་བྱིན་ཟེར་ཤ་ཚ་བསྒྱུར་རྒྱུ་མེད་གི། ས་དེའི་ཤ་ཙི་རྣམས་ལ་ཤ་ཙི་བོ་ཞེས་ན་ཡིག་ཉ་ཡིག་ཏུ་བསྒྱུར། ན་དེ་ཉ་བསྒྱུར་བཞག། ཉ་སྲོག་མེད་དུ་གྱུར་རི་ཧ་ལན་དེའི་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཉ་སྲོག་མེད་ཕྱི་ཐོག་ཏུ་དྲངས། སྦ་བན་ཤེས་ར། རེད་ཡ། ཨོ་ད་དེ་མིན་ཟེར། ད་འདི་དེ་རི་མོ་སྒྲུབ་ཚུལ་འདྲ་ནོ་དེ་མིན་ཟེར་ཡ། དེ་རིང་དེ་མིན་ཆེ་ཆོག་ན་ཆེ། ད་དེ་རིང་དགོང་མོ་ཡང་སྐྱོར་སྦྱོང་བྲིས་ན་ཡང་དཔེ་བྲིས་ཡོད་ཁ་འདི་ལེན་ཆོག།